ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཨ་ཧྥེ་རི་ཀ་དང་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མིས་ད་ལོའི་ཕྱི་ཟླ་3པ་ནས་བཟུང་ད་ཕན་བོད་ནང་གཅིག་མཇུག་གཉིས་མཐུད་ངང་རང་ལུས་མེར་སྲེག་བཏང་ནས་བོད་པ་དྲུག་རྐྱེན་འདས་ཕྱིན་ཡོད་པའི་དོན་རྐྱེན་དེར་སེམས་འཚབ་གནང་དགོས་ཀྱི་རེད་གསུངས་བཞག་མེ་ཀེལ་ཏྲེམ་པེ་དང་ད་ལོའི་ལོ་རེན་ཧྥིན་སུན་གོ་བཅས་གྲོས་ཚོགས་ཀྱི་འཐུས་མི་གཉིས་པོས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ལ་བོད་ནང་བོད་པ་དྲུག་རྐྱེན་འདས་ཕྱིན་ཡོད་པ་དང་། བོད་ཀྱི་ཤར་ངོས་རྔ་བ་ཀིརྟི་དགོན་པར་རྒྱ་ནག་གཞུང་གིས་ཚད་མཐོ་བའི་དྲག་གནོན་བྱེད་བཞིན་ཡོད་པ་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་ཞེས་གསུངས་ཡོད་པ་རེད། ཏྲེམ་པེ་ནི་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་ཕྱི་སྲིད་དང་རྒྱལ་སྲུང་། ཚོང་དོན་བཅས་ཀྱི་འགན་འཛིན་ཡིན་པ་རེད། ཕྱི་ཚེས་10ཉིན་བལ་ཡུལ་ཉེན་རྟོག་པས་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་མདུན་དུ་ཁམས་དཀར་མཛེས་ནས་ཡིན་པ་ད་ལོ་ལོ་30ཙམ་ཟིན་པའི་གྲྭ་བུ་ཕྲུག་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཚོར་གདུང་སེམས་མཉམ་སྐྱེད་མཚོན་པའི་ཆེད་དུ་མཆོད་རྟེན་བྱ་རུང་ཁ་ཤོར་གྱི་མདུན་དུ་རང་ལུས་མེར་སྲེག་བཏང་བར་ཉེ་འགྲམ་གྱི་མི་མང་ཚོས་མེ་བསད་ནས་སྲོག་ཉེན་ལས་ཐར་ཡོད་ཀྱང་། བལ་པོའི་ཉེན་རྟོག་པ་དང་གསང་བའི་མི་སྣ་སོགས་ཀྱིས་ཁོང་འཚོལ་ཞིབ་བྱས་ནས་འཇུ་བཟུང་བྱེད་ཐབས་བྱས་ཀྱང་ལག་སོན་བྱུང་མེད་ཙང་། རྗེས་སུ་ཉེན་རྟོག་པས་བལ་ཡུལ་མཆོད་རྟེན་ཉེ་འགྲམ་དུ་ཡོད་པའི་ཁམས་བུ་རོང་དགོན་པའི་དགེ་འདུན་པ་ཡེ་ཤེས་ལགས་དང་བུད་མེད་སྒྲོལ་དཀར་ལགས་ཞུ་བ་གཉིས་གནས་ཚུལ་དེ་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་ཁོང་གཉིས་འཇུ་བཟུང་བྱས་བཞག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་བ་ལོ་བེབ་ཞུ་བ་རྡ་རམ་ས་ལར་ཕེབས་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཁོང་བཞུགས་སྒར་རྡ་རམ་ས་ལར་གནམ་ཐང་དུ་ཕེབས་དུས་བོད་པ་ཚོས་བོད་ལུགས་ཀྱི་སྣེ་ལེན་གཟབ་རྒྱས་ཀྱིས་དགའ་བསུ་ཞུས་ཡོད་པ་རེད། གཞུང་ཚབ་ཆེན་མོ་བས་ཁོང་གཟའ་པ་སངས་བར་དུ་རྡ་རམ་ས་ལར་བཞུགས་མཁན་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྩིས་ཡོད་གསུངས་པ་ཙམ་མ་གཏོགས་གནས་ཚུལ་གཞན་དག་ཕྱིར་བསྒྲགས་བྱས་མི་འདུག་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གཟའ་འཁོར་རྗེས་མ་གཟའ་ཕུར་བུའི་ཉིན་ཡོ་རོབ་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་རྒྱུ་གཏན་འཁེལ་བཞག་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཚེས་21ནས་ཕྱི་ཟླ་12པའི་ཚེས་2བར་དུ་ཡོ་རོབ་ཁུལ་དུ་གཞུང་འབྲེལ་གཟིགས་སྐོར་དབུ་འཛུགས་གནང་ནས། ཐོག་མར་སུའུ་ཙེར་ལན་ཌ་དང་། དེ་ནས་ཧྥ་རན་སི་དང་འཇར་མ་ནི། སུའེ་ཏན། ནོར་ཝེ། སྦེལ་ཇམ་བཅས་ནང་རིམ་བཞིན་ཕེབས་རྒྱུ་དང་། ཡུལ་གྲུ་དེ་དག་གི་གྲོས་ཚོགས་གོང་འོག་གི་ཁྲིམས་བཟོ་མཁན་ཁག་ཅིག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ། དེ་བཞིན་ཁུལ་དེ་དག་ནང་ཡོད་པའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་རྣམས་དང་མཇལ་འཕྲད་གནང་རྒྱུ་རེད་བཞག་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་གི་འཐུས་མི་ཚོགས་ཆེན་ཐེངས་བརྒྱད་པ་དེ་ལྷ་སར་མཇུག་སྒྲིལ་བཞག་རྒྱ་ནག་གཞུང་ཕྱོགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། ཚོགས་ཆེན་གྱི་ལས་འགན་ཁག་ཕུན་སུམ་ཚོགས་པོའི་ངང་ལེགས་གྲུབ་བྱུང་བའི་རྗེས། ཕྱི་ཚེས་15ཉིན་ལྷ་སར་གྲོལ་བ་དང་། ཁྲེན་ཆོན་གོ་ཡིས་མཇུག་སྒྲིལ་ཚོགས་འདུ་གཙོ་སྐྱོང་གནང་བ་མ་ཟད། གསུང་བཤད་ཀྱང་གནང་ཡོད་པ་རེད་ཅེས་སོགས་བཀོད་བཞག་ཡང་ཕྱི་ཕྱོགས་ཀྱི་གསར་འགྱུར་ཁག་ནང་ད་རེས་བོད་ནང་སྐོང་ཚོགས་བྱས་པའི་དམར་ཤོག་ཚོགས་པའི་ཚོགས་ཆེན་བརྒྱད་པ་ཟེར་བ་དེའི་ནང་བྱེད་ཕྱོགས་སྲིད་ཇུས་ཐད་གཏན་འབེབས་གསར་པ་གང་ཡང་མེད་པའི་སྐོར་བཀོད་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། རྗེས་མ་ཡང་བསྐྱར་མཇལ་ཡོང་།